ཕྱི་ཟླ་3པའི་ཚེས་13གི་ཉིན་ཨ་རིའི་གྲོས་ཚོགས་ཀྱི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་སྲིད་དོན་ཚོགས་པའི་དབྱེ་བ་མེད་པར་ཁྲིམས་འཆར་གསར་བ་ཞིག་ལ་མོས་མཐུན་བྱས་པ་དང་། དེ་ཡིས་རྒྱ་ནག་གི་ཁེ་ལས་ཊིག་ཊོག་གི་ལས་ཁུངས་ཨ་མ། རྒྱ་སྐད་དུ་ཙི་ཅེ་ཐེའོ་ཏུང་ཟེར་བ་དེ་ལ། ཊིག་ཊོག་གི་བཀོལ་ཆས་དེ་ནི་ཟླ་བ་6གི་ནང་ཚུན་རྒྱ་ནག་དང་འབྲེལ་མེད་ཀྱི་བདག་པོ་ཞིག་ལ་བཙོང་དགོས་ཞེས་བཤད་ཡོད། དེ་ལྟར་མ་བྱས་ཚེ་ཊིག་ཊོག་གི་བཀོལ་ཆས་ནི་ཨ་རིའི་ནང་གི་བཀོལ་ཆས་ཚོང་ཁང་དང་། དྲ་རྒྱའི་ཞབས་ཞུ་མཁོ་སྤྲོད་བྱེད་ས་དག་ཏུ་བཞག་མི་ཆོག་པའི་ཁྲིམས་ཡིག་ལག་བསྟར་བྱ་རྒྱུ་ཡིན་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་བརྗོད་པ་ལྟར་ན། རྒྱ་ནག་གི་ཙི་ཅེ་ཐེའོ་ཏུང་ལས་ཁུངས་ཀྱིས་ཨ་རིའི་བེད་སྤྱོད་བྱེད་མཁན་ས་ཡ་170ཡས་མས་ཡོད་པ་རྣམས་ལ་བཀོལ་ཆས་འདི་བེད་སྤྱོད་བྱེད་བཅུག་ནས། ཨ་རི་བ་མང་པོ་གནས་ཚུལ་བསྡུ་རུབ་བྱས་ཏེ་ཚང་མ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་བཞིན་ཡོད་ཟེར། ཙི་ཅེ་ཐེའོ་ཏུང་ལས་ཁུངས་ཀྱིས་རྒྱ་ནག་གཞུང་དང་འབྲེལ་བ་ཡོད་ཚུལ་དེ་དང་ལེན་བྱས་མེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེ་པིན་གྱིས་ཕྱི་ཟླ་3པའི་ཚེས་13གི་ཉིན་ཨ་རིའི་CNNགསར་ཁང་ལ་བརྗོད་དོན་དུ། ཉེ་བའི་ལོ་འགའ་ཞིག་གི་རིང་ཨ་རིའི་ཊིག་ཊོག་གིས་ཨ་རིའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་བཞིན་པའི་དཔང་རྟགས་གཅིག་ཀྱང་རྙེད་མེད་ན་ཡང་། ཊིག་ཊོག་གི་སྐྱོན་བཙལ་རྒྱུ་དེ་མཚམས་འཇོག་བྱས་མེད་ཟེར། དེ་ནི་རྫུན་རེད། ཊིག་ཊོག་གིས་ཨ་རིའི་སྤྱི་དམངས་ཀྱི་བསམ་ཚུལ་ཤུགས་རྐྱེན་ཐེབས་ཐུབ་པའི་དཔང་རྟགས་ཧ་ཅང་མང་པོ་ཡོད་པ་དང་། དེ་ལ་བརྟེན་ནས་ཨ་རིའི་ངོས་ནས་འདི་ལྟར་བྱ་དགོས་ཆགས་པ་རེད། དཔེར་ན། ཉེ་ཆར་ཙི་ཅེ་ཐེའོ་ཏུང་ལས་ཁུངས་ཀྱིས་ཨ་རིའི་ནང་གི་ཊིག་ཊོག་གི་བེད་སྤྱོད་བྱེད་མཁན་རྣམས་ལ་སོ་སོའི་གྲོས་ཚོགས་ནང་གི་སྐུ་ཚབ་འཐུས་མི་ལ་ཁ་པར་བཏང་སྟེ། བཀོལ་ཆས་དེ་བཀག་འགོག་བྱ་རྒྱུར་ངོ་རྒོལ་བྱེད་དགོས་པའི་འབོད་སྐུལ་བརྒྱབ། མི་མང་པོ་ཞིག་གིས་དེ་ལྟར་བྱས་པའི་ཁྲིམས་བཟོ་བ་དག་གི་འབྲེལ་མཐུད་སྐུད་ལམ་གྱིས་ཐག་མ་ཐུབ་པའི་གནས་ཚུལ་ནི་དྲ་ལམ་གསར་འགྱུར་ཁང་གིས་སྤེལ་ཡོད། 2017གི་ལོར་ཨ་རིའི་གཙུག་ལག་སློབ་ཆེན་གསུམ་གྱིས་ཞིབ་འཇུག་བྱས་པ་ལྟར་ན། རྒྱ་ནག་གིས་མི་ས་ཡ་2ཙམ་གླས་ནས། གནས་ཚུལ་རྫུན་མ་དང་འཁྱོག་བཤད་བྱས་པའི་གནས་ཚུལ་ཁྱབ་སྤེལ་བྱས་པ་དང་། ལོ་ལྟར་རྒྱ་ནག་གཞུང་གིས་རྫུན་བཟོ་བྱས་པའི་སྤྱི་ཚོགས་འབྲེལ་མཐུད་སྦྲག་ཤོག་ནི་ས་ཡ་448ཡས་མས་སྤེལ་ཡོད་པའི་བསྡོམས་ཚིག་བཀོད། 2019གི་ལོར། མན་ཌི་ཡན་ཊི་འཇིགས་སྐུལ་གསང་བའི་གནས་ཚུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་བདག་པོ་ངོ་ཐག་མི་ཆོད་ལ། སྐད་རིགས་སྣ་མང་གི་ནང་དུ་སྤེལ་བཞིན་པའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་ཐོ་བྱང་བརྒྱ་ཕྲག་མང་པོ་ཞིག་བཟོས་ནས། ཕན་ཚུན་གཞོགས་འདེགས་ཀྱི་དཔུང་སྡེ་བཙུགས་པ་དང་། དེ་དག་གིས་ཊིག་ཊོག་སོགས་བརྒྱུད་ནས་ཨ་རིའི་ནང་དུ་ངོ་རྒོལ་ཁྲོམ་སྐོར་བྱ་རྒྱུར་སྐུལ་སློང་བྱས་པ་རེད། 2023ལོའི་ཕྱི་ཟླ་3པའི་ནང་ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་ཀྱིས་སྤེལ་བའི་གསང་བའི་ལས་ཁུངས་ཀྱི་གནས་ཚུལ་གྱི་ནང་དུ། རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཊིག་ཊོག་གི་ལས་ཁུངས་ཨ་མ་ཙི་ཅེ་ཐེའོ་ཏུང་ཁེ་ལས་དང་འབྲེལ་ལམ་གཏིང་ཟབ་ཏུ་བཏང་ནས། ཁེ་ལས་དེ་ནི་དེ་ནས་བཟུང་སྟེ་སྒེར་བའི་ཁེ་ལས་ཤིག་ཏུ་ངོས་འཛིན་བྱེད་མི་ཐུབ་པ་ཆགས་ཡོད་ཅེས་བསྡོམས་ཚིག་བཀོད་པ་རེད།